ཉག་ཆུ་རྫོང་སེང་གེ་དགོན་ནི་མཚོ་འཕགས་སྨི་3200་ཡི་མཐོ་ས་ནས་ཡོད། དེ་ནི་ནམ་ཡང་གྲང་ངར་འཇིགས་པའི་རི་བོ་ལྔ་བརྩེགས་ཀྱི་ཁ་གཏད་ན་ཆགས། བཤད་སྲོལ་ལ། བླ་མ་བློ་བཟང་ཆོས་གྲགས་ཀྱིས་རི་བོ་ལྔ་བརྩེགས་ཀྱི་བྲག་ཕུག་ནང་དུ་མཚམས་ལ་བཞུགས་ནས། རྒྱལ་བའི་དགོངས་པ་ཐུགས་ལ་ཤར་བས། ཀུན་གྱིས་ལྔ་བརྩེགས་བླ་མ་ཞེས་པའི་མཚན་གསོལ་བ་དང་། ཁོང་གི་ཞབས་ར་འཁྲིལ་བ་ལ་ལྔ་བརྩེགས་སྤྲུལ་སྐུ་ཞེས་འབོད་པ་རེད། ཁོང་གིས་ཀླད་པའི་སྐོར་གླེང་ཡོད་མ་རེད། ཁོང་གིས་རྫས་འགྱུར་གྱི་གྲུབ་ཆ་རྐྱང་རྐྱང་གླེང་བ་རེད། དཔེར་ན་རྫས་འགྱུར་གྱི་གྲུབ་ཆའི་ཁྲོད་ནས་ང་ཚོ་ལ་ཆ་རྒྱུས་ལྡན་པ་ནི་ཏོ་པ་ཨན་རེད། སངས་རྒྱས་ཐམས་ཅད་སེམས་ཀྱི་རང་བཞིན་ཉིད་ཅེས་གསུངས་པ་ལྟར། ད་ལྟའི་སྤྲུལ་སྐུ་ཆོས་ཀྱི་གྲགས་པ་ལ་རང་གི་སློབ་གཉེར་བྱེད་ཐབས་ཤིག་ཡོད་དེ། ཁོང་གིས་གཟའ་འཁོར་རེ་ལ་ས་གནས་སོ་སོའི་དབྱིན་ཡིག་གི་རིག་གཞུང་སྨྲ་བ་རྣམས་དང་མཉམ་དུ་དྲ་ལམ་ནས་འཛོམས་ཏེ། དཔེ་ཀློག་གི་ཕྱོགས་ནས་དགོངས་འཆར་བརྗེ་རེས་གནང་བ་རེད། ཁོང་གིས་བླ་མ་སྐལ་བཟང་ཆོས་གྲགས་ནི་རང་གི་མིག་དཔེ་རུ་བཟུང་ནས། སྒྲུབ་པ་ཉམས་ལེན་ལ་འབད་པ་བྱེད་པ་མ་ཟད། ད་དུང་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་ལ་ཞབས་རྗེས་གསར་པ་འཇོག་པའི་ཐུགས་རེ་གནང་བཞིན་ཡོད། ཡིན་ན་ཡང་། སྤྲུལ་སྐུ་ལྔ་བརྩེགས་ལགས་ཀྱིས་སློབ་སྦྱོང་གལ་ཆེ་ཡིན་ཡང་། བོད་བརྒྱུད་ནང་བསྟན་འཕེལ་རྒྱས་གཏོང་དགོས་ན་དུས་བསྟུན་འདུ་ཤེས་དང་བཤད་གྲྭ་རྒྱུན་འཛིན་བྱ་རྒྱུ་དེ་ལས་ཀྱང་གལ་ཆེ་བ་གསལ་པོ་མཁྱེན་ཡོད། ཁོང་གིས་བཅོས་བསྒྱུར་ཁྲོད་ནས་དགོངས་དོན་ལེགས་པར་གསོ་བ་དང་གསར་གཏོད་ཁྲོད་ནས་རྒྱུན་འཛིན་བྱས་ན། ད་གཟོད་གནའ་བོའི་བཤད་གྲྭ་འདི་དུས་རབས་གསར་པའི་ནང་དར་སྤེལ་ཐུབ་པའི་ཡིད་ཆེས་བཅངས་ཡོད། ང་སྔོན་མ་ནང་བསྟན་སློབ་གླིང་དུ་ཡོད་དུས་མཁན་པོ་ཞིག་གི་སློབ་ཁྲིད་ལ་ཉན་མྱོང་ཡོད། ཁོང་གིས་ན་གཞོན་ཚོས་ཆོས་གཞུང་གི་རྨང་གཞི་ཞིག་ཡག་པོ་ཡོད་པའི་སྟེང་ནས་རིག་པའི་གནས་མང་པོར་སློབ་སྦྱོང་བྱེད་དགོས་ཞེས་གསུངས་རེད། ཐེངས་གཉིས་པ་འདྲ་བྱས་ན་2015་ལོ་ངས་ནུབ་བྱང་མི་རིགས་སློབ་ཆེན་གྱི་དོལ་གྱི་རིན་པོ་ཆེ་མཇལ་ནས། དེ་ནས་ཁོང་གིས་ནང་བསྟན་གྱི་མ་འོངས་པ་ནི་སློབ་གསོ་དང་ཚན་རིག་ལ་ཐུག་ཡོད་ལེ་རེད། འདི་འདྲ་བྱས་ན་གཞི་ནས་རེ་བ་ཡོད་རེད་ལ། ཆོས་ལུགས་དང་སློབ་གསོ་ཚན་རིག་བཅས་ཟུང་འབྲེལ་ཡག་མོ་མ་ཐུབ་པར་དེའི་ཁྱད་འཕགས་རང་བཞིན་རྐྱང་རྐྱང་བཤད་བསྡད་ན། དེ་ནས་མ་འོངས་པའི་བགྲོད་ལམ་ལ་དཀའ་ལས་མང་པོ་འཕྲད་རྒྱུ་རེད་ཅེས་གསུངས་མྱོང་། དེང་སང་སྤྲུལ་སྐུ་ལྔ་བརྩེགས་ལགས་ནི་ཆིང་ཧྭ་སློབ་ཆེན་གྱི་འབུམ་རམས་པའི་སློབ་མ་ཞིག་ཡིན་ལ། ལོ་འདི་དག་གི་རིང་སློབ་གཉེར་གྱི་ཟིན་ཐོ་དང་བསམ་ཚུལ་དག་ནི་ཁོང་གི་ཤེས་རབ་ཀྱི་སྙིང་བཅུད་ལྟ་བུ་ཡིན་པ་མ་ཟད། མ་འོངས་པའི་རེ་སྨོན་ཞིག་ཀྱང་རེད། སྔོན་མ་ངས་ཞིབ་འཇུག་སློབ་མ་རྒྱུགས་སྤྲད་དུས། རང་གི་ཆ་རྐྱེན་ཡག་མོ་མེད་པས་ཐེངས་མ་གསུམ་ལ་རྒྱུགས་བླངས་པ་ཡིན། དེ་ནས་ཟིན་བྲིས་མང་པོ་བཏབ་ཡིན། རྗེས་ཕྱོགས་ཡིན་ན་ང་ཚོས་ཆོས་ལུགས་མི་སྣས་ཆོས་ལུགས་རིག་པའི་ཕྱོགས་ཀྱི་ཆེད་ལས་སྦྱངས་པ་ཡིན་ན། དེ་ནས་གཞན་པར་སློབ་ཁྲིད་བྱས་ནའང་ཕན་པ་ཆེན་པོ་ཡོད་ས་རེད་དྲན་བྱུང་། སྤྲུལ་སྐུ་ལྔ་བརྩེགས་ལགས་ཀྱི་བརྒྱུད་རིམ་ནི་སྒྲོན་མེ་ཞིག་དང་འདྲ་བར། རིག་པ་དོན་གཉེར་གྱི་ལམ་དུ་ཞུགས་པའི་དགེ་འདུན་པ་མང་པོ་ཞིག་གི་མདུན་སྐྱོད་ཀྱི་ལམ་བུ་འོད་སྣང་བསྐྲུན་ཡོད། དགེ་འདུན་པ་དེ་བས་མང་པོ་ཞིག་སྒྲུབ་པ་ཉམས་ལེན་གྱི་ལམ་བུ་གསར་པར་ཞུགས་དུས། ཁོ་ཚོའི་དཀའ་ཁག་ཆེ་ཤོས་ནི་རྒྱུགས་ལེན་རྒྱུ་མ་ཡིན་པར། ལྟ་བ་སྣ་ཚོགས་ཀྱི་འགལ་བ་དང་དངོས་པོའི་བསླུ་བྲིད་ཡིན། འགྲོ་འདུག་སྤྱོད་གསུམ་ནི་སྒྲུབ་པ་ཉམས་ལེན་ཡིན་པས། ངེས་པར་དུ་རང་སེམས་གཙང་མ་བཟོ་རྒྱུ་ནི་སྤྲུལ་སྐུ་ལྔ་བརྩེགས་ལགས་ཀྱིས་རྗེས་རབས་པ་ལ་ཕུལ་བའི་གདམས་ངག་ཡིན། འབུམ་རམས་པའི་དུས་ལ་འདྲ་བྱས་ན་ངས་གཙོ་བོ་དཔྱད་རྩོམ་ལ་འབད་པ་ཡིན། དེར་བརྟེན་དེ་ནས་དུས་ཚོད་གལ་ཆེན་ཡིན་དུས་དགོན་པའི་ནང་གི་བྱ་བ་ཡིན་ན་ད་དུས་ཚོད་འཆར་འགོད་ཡག་མོ་བྱས་ཏེ་གང་ཐུབ་ཅི་ཐུབ་ཀྱིས་དུས་ཚོད་འཕྲོ་བརླག་མི་གཏོང་ཐབས་བྱས་ཟིན། རང་རྒྱུད་གཟུགས་ནི་དགོན་པ་རྙིང་པ་དེ་ཨ་ནི་དགོན་པ་རྙིང་པ་གི་འཛུགས་སྐྲུན་ལ་ཞིབ་འཇུག་བཟོ་མི་གི་མཁས་པ་ཆེན་པོ་ཆེད་ལས་པ་གོ་ཁ་སྤྲུལ་སྐུ་ཆོས་ཀྱི་རྒྱལ་མཚན་ཉེ་གནས་ཞི་བ་རྗེ་ཁང་གི་གདན་འདྲེན་དགོས་གི། དེ་ཁོ་གི་བརྟག་དཔྱད་གཏོང་དུས་ཟིག་རེད། ལོ་སྟོང་ཕྲག་ཡར་མར་ཟིག་རེད། ཕལ་ཆེར་ལོ་རྒྱུས་ཆ་ཚང་ཟིག་མ་ཟེར། དེའི་ཐོག་ཕལ་ཆེར་ཟིག་ཕལ་ཆེར་ཚང་། སེང་གེ་དགོན་པའི་ནང་ལོ་ངོ་བརྒྱ་ཕྲག་གི་ལོ་རྒྱུས་ལྡན་པའི་ལྷ་ཁང་ཞིག་ཡོད་ལ། ཆེད་མཁས་པས་དེ་ཡི་ཕྱི་ཁོངས་ནི་ཡོན་རྒྱལ་རབས་ཀྱི་སྐབས་སུ་འཛུགས་སྐྲུན་བྱས་ཤིང་། ད་ལྟའི་བར་དུ་བེད་སྤྱོད་གཏོང་བཞིན་ཡོད། ལྷ་ཁང་ནང་གི་ལྡེབས་རིས་ནི་ཆིང་རྒྱལ་རབས་ཀྱི་དུས་མཇུག་ཏུ་བྲིས་པ་དང་། དེང་སང་རབ་རིབ་ཀྱི་སྣང་བས་བསྒྲིབས་ཡོད་ནའང་། རི་མོའི་ཐིག་རིས་ཀྱི་ཁྲོད་ནས་ཕུལ་དུ་བྱུང་བའི་བཟོ་རྩལ་སྔར་བཞིན་མཇལ་ཐུབ་པས། སྤྲུལ་སྐུ་ལྔ་བརྩེགས་ཐེངས་འདིར་དགོན་པའི་ནང་ལོག་རྗེས། དགེ་འདུན་པ་རྣམས་དང་མཉམ་དུ་ལོ་རྒྱུས་དང་གཏམ་རྒྱུད་མང་པོ་ལྡན་པའི་ལྷ་ཁང་འདི་སྲུང་སྐྱོབ་ཇི་ལྟར་བྱེད་པའི་སྐོར་ནས་གྲོས་བྱས་པ་རེད། ཆེད་མཁས་པས་ཞིབ་བཤེར་བྱས་པ་ལྟར་ན། ད་ང་ཚོ་སེང་གེ་དགོན་གྱི་ལྷ་ཁང་རྙིང་པ་བཞེངས་པའི་དུས་ཚོད་ནི་ སུང་རྒྱལ་རབས་ཞེས་དུས་འགྱུར་ལ་གཏན་འཁེལ་བྱས་ཡོད་ལེ་རེད། ད་ལྟ་དུས་བར་དུ་ལོ་ངོ་800་ལྷག་གི་ལོ་རྒྱུས་ཡོད་ལེ་རེད། ཁྱེད་འོག་གི་གྱང་འདི་རྣམས་འདྲ་བྱས་ན་དེ་ནས་སུང་རྒྱལ་རབས་ཀྱི་དུས་མཇུག་གི་རྗེས་ཤུལ་རེད་ལ། གོང་གི་ལྡེབས་རིས་འདི་རྣམས་ནི་ཆིང་རྒྱལ་རབས་ཀྱི་དུས་སུ་བཞེངས་པ་རེད་ཟེར། སྤྲུལ་སྐུ་ལྔ་རྩེ་དགོན་པའི་ནང་དུ་ལོག་ཐེངས་རེ་ལ། ཁོང་ཉིད་རྟག་པར་བླ་མ་སྐལ་བཟང་ཆོས་གྲགས་མཚམས་ལ་བཞུགས་པའི་བྲག་ཕུག་ནང་དུ་མཇལ་སར་འགྲོ་བ་རེད། ཁོང་གིས་སློབ་གཉེར་མཇུག་སྒྲིལ་རྗེས་འདི་ནས་མཚམས་ལ་བཞུགས་ཏེ། སྐྱེས་ཆེན་གོང་མ་དང་ཤེས་རབ་མཉམ་བཞག་གནང་སྟེ། རང་གི་ཐུགས་འདུན་ཡོངས་སུ་འགྲུབ་པའི་རེ་བ་བཅངས་ཡོད། དེང་རབས་ཅན་གྱི་ལམ་ནས་བོད་བརྒྱུད་ནང་བསྟན་གྱི་འཛིན་སྐྱོང་ལ་སྐུལ་མ་གཏོང་བའི་ཐད་ནས། སྤྲུལ་སྐུ་ལྔ་རྩེ་ལགས་ཀྱིས་སྲོལ་རྒྱུན་གྱི་ཉིང་བཅུད་རྒྱུན་འཛིན་བྱེད་པ་དང་ཆབས་ཅིག་སྤོབས་པ་ཆེན་པོས་གསར་གཏོད་བྱས་ཏེ། རྒྱུན་འཛིན་གྱི་ལམ་བུ་སྔར་བས་ཡངས་ཤིང་གསལ་བ་དང་། སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་དང་འཕྲད་པའི་འདུ་ཤེས་མ་ལག་འཛུགས་སྐྱོང་བྱས་ཏེ། གནའ་བོའི་སྲོལ་རྒྱུན་ནི་དུས་ཀྱི་འཕེལ་འགྱུར་ཁྲོད་ནས་གཏན་དུ་གསོ་བའི་ཐུགས་འདུན་བཅངས་ཡོད།